ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་8དང་། ཕྱི་ལོ་2025ལོའི་ཟླ་བ་དང་པོའི་ཚེས་7རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ས་བཀྲ་ཤིས་ལྷུན་པོར་ཞབས་སོར་བདེ་བར་འཁོད་གནང་མཛད་པའི་སྐོར་དང་། བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དབུ་བཞུགས་གནང་བའི་སྐོར། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་འཇར་མན་རང་དབང་མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར། རྒྱ་གར་བྱང་ཕྱོགས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཟབ་སྦྱོང་མཇུག་སྒྲིལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ཁ་ཉིན་ཕྱི་ཚེས་5རེས་གཟའ་ཉི་མའི་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་རྟེན་གཞི་བྱས་པའི་གདན་ས་བཀྲ་ཤིས་ལྷུན་པོར་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་3ཉིན་བཞུགས་སྒར་རྡ་ས་ནས་ཆིབས་ཐོན་གྱིས་རྒྱལ་ས་ལྡི་ལིར་ཕེབས་འབྱོར་བྱུང་ཞིང་། ཕྱི་ཚེས་4ཉིན་རྒྱལ་ས་ལྡི་ལི་ནས་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་ཆིབས་བསྒྱུར་བསྐྱངས་པ་དང་། ཕྱི་ཚེས་5ཉིན་མོར་སྦེང་ལོར་ནས་ཐད་འཕུར་གནམ་གྲུ་བརྒྱུད་དེ་སྦེལ་ཀོབ་བདེ་སྐྱིད་སླར་གསོའི་རྐང་སྤོལ་རྩེད་ཐང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཐད་འཕུར་གནམ་གྲུ་བབས་ཚུགས་ཀྱི་ས་ཚིགས་སུ་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་སྐྱབས་རྗེ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་དབུས་པའི་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་དང་། རྒྱ་གར་ལྷོ་ཕྱོགས་གཞིས་ཆགས་ལྔ་ཡི་ས་གནས་འགོ་འཛིན་སོགས་ནས་ཕེབས་བསུ་ཞུས་པ་དང་འབྲེལ། མགོན་པོ་གང་ཉིད་ཆིབས་གྲོགས་བརྒྱུད་ད་ལྟའི་བཞུགས་གདན་འཇགས་ཡུལ་གདན་ས་བཀྲ་ཤིས་ལྷུན་པོར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་རེད། སྐབས་དེར་ལམ་བར་དུ་ས་གནས་བོད་མི་རྒན་བྱིས་བར་གསུམ་ནས་དགའ་དད་སྤྲོ་གསུམ་གྱི་སྒོ་ནས་སྐུའི་ཞལ་མཇལ་ཞུས་པ་དང་སྦྲགས་ཆེད་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། ལྷག་པར་དུ་གདན་ས་བཀྲ་ཤིས་ལྷུན་པོར་ཞབས་སོར་འཁོད་སྐབས་དགའ་ལྡན་ཁྲི་གདན་ཟུར་རྣམ་གཉིས་ནས་ཕེབས་བསུ་ཡང་ཞུས་ཡོད་པ་རེད། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་འདུ་ཁང་དུ་འདུས་པའི་དད་ལྡན་མང་ཚོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་མཆོག་སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་གྲུབ་པས་ཕྱག་བཏབ་པའི་བཀྲ་ཤིས་ལྷུན་པོ་དེ་བཞིན་བསླབ་པ་སློབ་གཉེར་གནང་སའི་བོད་ནང་གི་དགོན་པ་ཆེ་གྲས་ཤིག་ཡིན་པ་དང་། ད་ལན་མགོན་པོ་གང་ཉིད་མཆོག་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་ཕེབས་འབྱོར་བྱུང་བར་ཐུགས་དགྱེས་ཚོར་ཆེན་པོ་བྱུང་སྐོར་བཀའ་སློབ་སྩལ་འདུག། བཀྲ་ཤིས་ལྷུན་པོ་ང་རང་ཚོ་བོད་ནས་ད་དགོན་པ་ཆེ་ཁག་ཅིག་དང་གལ་ཆེན་པོ་ཆགས་བསྡད་ཡོད་རེད། རྒྱལ་དབང་དགེ་འདུན་གྲུབ་པའི་ད་འབྲེལ་བ་ཞེ་པོ་ཅིག་ཡོད་པ་རེད། ང་དེ་དགེ་འདུན་གྲུབ་པའི་སྐྱེ་ཕྲེང་ལ་ཡོད་བསྡད་པ་ཞིག་བྱས་བྱས། ད་རེས་དགེ་འདུན་གྲུབ་པས་ཕྱག་བཏབ་བཞག་པའི་བཀྲ་ཤིས་ལྷུན་པོ་བྱེས་ཀྱི་དགོན་པ་དེ་ལ་ཡང་དེར་འདུག་སེ་སླེབས་པ་དེ་དགའ་པོ་ཞེ་པོ་བྱུང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ནས་ནམ་རྒྱུན་དུ་དགོན་སྡེ་ཁག་ནས་ནང་པའི་ཆོས་ལ་སློབ་གཉེར་དགོས་པའི་གལ་གནད་སྐོར་བཀའ་སྩལ་བཞིན་ཡོད་སྐོར་དང་འབྲེལ། ཐེངས་འདིར་གདན་ས་བཀྲ་ཤིས་ལྷུན་པོ་ནས་ཀྱང་བསླབ་པ་གསུམ་གྱི་ཉམས་ལེན་དང་སྡེ་སྣོད་གསུམ་གྱི་འཆད་ཉན་ཐོག་ལ་ལྷོད་ཡངས་མེད་པར་སློབ་གཉེར་གནང་རྒྱུ་གལ་འགངས་ཆེན་པོ་ཡིན་པའི་ལམ་སྟོན་མཛད་ཡོད་པ་རེད། ཨ་ནི་ད་ངས་ས་ཆ་ག་པར་སླེབས་པ་ཡིན་ནའི་བཤད་བསྡད་ཀྱི་ཡོད། དགོན་པ་ཚོ་དངོས་གནས་དྲང་གནས་ཀྱི་བཤད་སྒྲུབ་ཆོས་སྤྱོད་སློབ་གཉེར་འདི་གྱད་འདི་དང་དོད་གནང་དགོས་རེད་ད། གལ་ཆེན་པོ་ཞིག་བརྩིས་བྱས་བཤད་བསྡད་ཀྱི་ཡོད། ད་ག་བཀྲ་ཤིས་ལྷུན་པོའི་དགོན་པ་ཆ་བཞག་ནས་དགོན་པ་ཆེན་པོ་གང་ཡང་ཡོད་མ་རེད་དེ། ཡིན་ནའི་ད་ཅིག་གི་བསླབ་པ་གསུམ་གྱི་ཉམས་ལེན། སྡེ་སྣོད་གསུམ་གྱི་འཆད་ཉན་དེ་ཚོ་དེ་ལྷོད་ཡངས་མ་སོང་བ་ཞིག་གི་གནང་ཡག་དེ་གལ་ཆེན་པོ་རེད་ཤག། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིགས་པའི་ལམ་ནས་དཔྱད་པ་བྱེད་རྒྱུ་ཡོད་པའི་ནང་པའི་སངས་རྒྱས་པའི་ཆོས་ལ་རང་རྒྱུད་དུ་ཞི་བདེ་བསྐྲུན་རྒྱུའི་ཐུན་མོང་མ་ཡིན་པའི་ནུས་པ་ལྡན་ཡོད་པ་བཀའ་སློབ་ཡང་སྩལ་ཡོད་པ་རེད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལན་ཧ་ལམ་ལོ་7གྱི་རྗེས་སུ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་ཞབས་སོར་འཁོད་ཡོད་པ་རེད། ད་རིང་ཕྱི་ཚེས་7རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དབུ་བཞུགས་ཐོག་ལ་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་7ནས་9བར་ཉིན་གྲངས་གསུམ་རིང་གོ་སྒྲིག་ཞུས་པའི་ཤེས་རིག་ཚོགས་ཆེན་འདིའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་བསྟན་འཛིན་ལུང་རྟོགས་མཆོག། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག། ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས། དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་ཚེ་རིང་དོན་གྲུབ་ལགས། བོད་སློབ་སྡེ་ཁག་གི་སྤྱི་ཁྱབ་འགན་འཛིན་རྣམ་པ་སོགས་གཙོ་བཞུགས་གནང་ཡོད་པ་རེད། དབུ་འབྱེད་མཛད་སྒོར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དཀྱེལ་ཡངས་ཀྱི་དགོངས་གཞི་དང་མི་རབས་རྒན་པ་རྣམ་པའི་སྐུ་དྲིན་ལས་བཙན་བྱོལ་བོད་མིའི་སྤྱི་ཚོགས་འདི་བཞིན་ཚགས་ཚུད་སྲ་བརྟན་ངང་རྒྱུན་གནས་ཐུབ་ཡོད་པར་མང་ཚོགས་ནས་རྒྱལ་བའི་བཀའ་དྲིན་རྗེས་སུ་དྲན་དགོས་པའི་ལམ་སྟོན་དང་སྦྲགས། སྐབས་བབ་དགེ་རྒན་རྣམ་པ་ནི་མི་རབས་གསོ་སྐྱོང་ཐད་ལ་ཐད་ཀར་འབྲེལ་བ་ཤུགས་ཆེ་ཡོད་པར། དགེ་རྒན་རྣམ་པས་སློབ་མ་རྣམས་ལ་མི་རིགས་ཀྱི་ལ་རྒྱ་ངེས་པར་དུ་བསྐྲུན་རྒྱུ་གལ་འགངས་ཆེན་པོ་ཡིན་པའི་གསུངས་འདུག། རྣམ་པ་ཚོ་ཐད་ཀར་གྱི་ད་མི་རབས་གསར་པ་དང་འབྲེལ་བ་ཆགས་མཁན་ཆགས་བསྡད་ཡོད་དུས་ཙམ་པ་ལ། ང་ཚོའི་ངོས་ནས་ག་ཚོད་ཐུབ་ཐུབ་འདྲ་བོ་ཅིག་ཕྱི་རྒྱལ་འགྲོ་བའི་སྐབས་ལ་ཡིན་པ་ཡིན་ནའི་གཞོན་སྐྱེས་ཚོ་ཟུར་དུ་ཐུག་བྱས། ད་གིན་ཤེས་རིག་དྲུང་ཆེས་གསུངས་པ་ནང་བཞིན་གང་ལྟར་མི་རབས་དང་པོ་ཨ་ལས་བོད་པ་ཡིན་བསམ་ཡག་གི་ལ་རྒྱ་དེ་ཅིག་སླེབས་མ་ཐུབ་པ་ཡིན་ན་ཨ་ནི་བོད་སྤྱི་པའི་རྩ་དོན་ལ་ལས་ཀ་བྱེད་དགོས་བསམ་ཡག་གི་ཀུན་སློང་དེ་ཡོང་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ཨ་ནི་བོད་དེ་བོད་པ་གཅིག་པོ་ལ་གལ་ཆེན་པོ་མ་ཡིན་པ། བོད་ཀྱི་གནད་དོན་དང་བོད་མིའི་གནད་དོན་དེ་འཛམ་བུ་གླིང་ལ་ཁེ་ཕན་ག་འདྲ་ཡོད་མེད་དེའི་སྐོར་དེ་ཚོ་འགྲེལ་བཤད་བརྒྱབ་ཆོག་ཨ་ནི་བོད་པའི་གི་སྐད་ཡིག་སྐོར་དེ་ཚོ་ད་ང་ཚོས་བཤད་བསྡད་དགོས་མི་འདུག་བ། འཛམ་བུ་གླིང་ནང་ལོགས་ལ་ཡ་སྐད་ཡིག་རྙིང་ཤོས་15འི་ནང་ལོགས་ནས་ལོ་1000ལྷག་བརྒལ་བའི་གི་ལོ་རྒྱུས་ཡོད་མཁན་དེ་བོད་སྐད་ཡིག་གཅིག་ཆགས་བསྡད་ཀྱི་འདུག་བ། ཨ་ནི་སངས་རྒྱས་ཀྱི་བསྟན་པ་སློབ་སྦྱོང་བྱེད་དགོས་ཀྱི་ཡོད་ན་ད་བོད་སྐད་ཡིག་ནང་བཞིན་སློབ་སྦྱོང་བྱེད་ཡ་མེད་པ་དེ་ད་ནམ་རྒྱུན་ནས་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་གནང་བཞུགས་ཀྱི་ཡོད་རེད། དེ་ཚང་མ་ལ་ང་ཚོ་ཤེས་བཞིན་པ་རེད། དེ་ཡིན་དུས་ད་བོད་ནང་ལོགས་ཀྱི་རྒྱ་ནག་གི་སྲིད་བྱུས་འཛིན་སྟངས་དེ་ལ་བལྟས་ནས་ང་ཚོ་དེ་བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ན་ད་ལྷག་པར་དུ་ད་དུང་འབད་བརྩོན་བྱས་ན་མ་གཏོགས་ཅིག་གི་བོད་ཀྱི་སྐད་ཡིག་ཕྱུག་པོ་ཡིན་ཟེར་སྟབས་སྐད་བཀོལ་སྤྱོད་བྱེད་མཁན་དེ་ཉུང་ཉུང་མ་གཏོགས་མེད་པ་ཡིན་ན་ཨ་ནི་ཁོ་སྐད་ཡིག་དེ་ཤི་འགྲོ་ཡ་གི་ཉེན་ཁ་དེ་ཡོད་རེད། དེ་ཡིན་དུས་ཚང་མ་ཧི་མ་ལ་ཡའི་རི་རྒྱུད་ཚོ་ལ་ང་ཚོ་མུ་མཐུད་ནས་སློབ་སྦྱོང་མཉམ་དུ་སྤྲད་དགོས་ཡ་དེ། ཁོ་ཚོའི་ཁེ་ཕན་གཅིག་པོ་ཆེད་དུ་མ་རེད། ང་ཚོའི་ཁེ་ཕན་གྱི་ཆེད་དུ་གང་ལྟར་བོད་བརྒྱུད་ནང་བསྟན་ཡོངས་སུ་རྫོགས་པ་ལ་ཡ་ཁེ་ཕན་ཡོང་ཡ་དང་བོད་བརྒྱུད་ནང་བསྟན་ཁོ་རང་གནས་ཐུབ་པ་ཡིན་ན་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཐར་པ་འདོད་མཁན་ཚང་མ་ལོགས་ལ་ཞབས་ཕྱི་སྒྲུབ་ཡས་ཀྱི་རྨང་གཞི་དེ་ལྷག་གི་ཡོད་རེད་བ། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་དུ་ཐོག་མར་སློབ་ཕྲུག་རྣམས་ལ་འདབ་གཤོག་གཉིས་ལྡན་གྱི་ཤེས་ཡོན་མཁོ་སྤྲོད་ཆེད་བོད་སློབ་ཟུར་འཛུགས་བསྐྱངས་པའི་སྐོར་གསུངས་ཤིང་། བོད་གངས་ཅན་ལྗོངས་ལ་ཡོད་པའི་ཐུན་མོང་མ་ཡིན་པའི་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་དང་དགེ་བའི་བཤེས་གཉེན་བསྟེན་ཚུལ་བཅས་སྲོལ་རྒྱུན་གྱི་བསླབ་པ་སློབ་གཉེར་གནང་ཕྱོགས་དེ་དེང་དུས་ཀྱི་ཤེས་ཡོན་མཁོ་སྤྲོད་གནང་ཕྱོགས་དང་ཟུང་དུ་འབྲེལ་ཡོད་པའི་གནད་འགག་སྐོར་ལ་ལམ་སྟོན་གསུང་བཤད་གནང་འདུག། དེ་ནི་ང་ཚོ་སྐབས་དེ་དུས་ད་སློབ་སྦྱོང་བྱེད་འོང་དུས་ད་སློབ་དཔོན་དབྱིག་གཉེན་གྱི་གསུང་རེད། ཚུལ་གནས་ཐོས་དང་བསམ་ལྡན་པ། སྒོམ་པ་དག་ལ་རབ་ཏུ་སྦྱོར་ཟེར། དང་པོ་ཚུལ་གནས་དགོས་ཀྱི་རེད། ཚུལ་གནས་ཟེར་དུས་སྒོ་གསུམ་གྱི་ཤེས་པ་དེ་ཡ་རབས་ཀྱི་དགོས་ཀྱི་རེད། ཚུལ་གནས། ཐོས་ཟེར་ནས་ཨ་ནི་གཞན་ལས་ཉན་དགོས་ཀྱི་རེད། ཡང་ན་དེབ་ཀློག་དགོས་ཀྱི་རེད། དེ་ནས་སློབ་སྦྱོང་གི་སོ་སོ་རྣམ་དཔྱོད་དེ་རག་དགོས་ཀྱི་རེད། ཚུལ་གནས་ཐོས་དང་བསམ་ཟེར་དེ། དེ་ཙམ་ཐོས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ལ་ཞིབ་འཇུག་བྱེད་དགོས་རེད། བསམ་གཞིག་བྱས་ནས། ཨ་ནི་དེ་སྒོམ་ཟེར་དེ། དེ་གོམས་འདྲིས་བྱས་ནས། གྲུབ་འབྲས་ཐོན་པ་ཅིག་བྱེད་དགོས་རེད། ད་དེ་སོང་བཤད་སྟངས་བྱས་པ་ཡིན་ན། ད་དེ་ཚོ་ནུབ་ཕྱོགས་པ་གིས་དེ་ག་རང་བཤད་ཀྱི་འདུག་བ། མིང་དེ་མ་དར་མ་གཏོགས་དོན་དག་དེ་ག་རང་གནང་བསྡད་ཀྱི་འདུག་བ། དེ་ནི་ང་ཚོ་ད་ལོ་བརྒྱ་ཕྲག་མང་པོ་སྔོན་ནས་ཡོད་རེད་བ། ད་དེ་ང་ཚོ་ཚུར་བཞག་ནས་བཤད་སྟངས་ཅིག་ཡོད་རེད་བ། དེ་གལ་ཆེན་པོ་ཅིག་བཟོ། དེ་ལ་རྩ་ཆེན་པོ་ཅིག་བརྩིས་ནས་རེད་བ། ཨ་ནི་སོ་སོའི་ངོས་ནས་ཉམས་ལེན་བྱེད་ཡ་དང་ཨ་ནི་སློབ་ཕྲུག་ཐོག་ནས་ཡང་དེ་འདྲའི་ཡོང་ཐུབ་ཡ་ལ་ང་ཚོ་འབད་བརྩོན་ཞུ་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཡིན་དུས་དཔེར་ན་ང་ཚོ་དགེ་རྒན་ལྟ་བུ་མཚོན་པ་ཡིན་ན། དགེ་རྒན་ནང་ལོགས་ལ་ང་ཚོ་ད་དེ་བཤད་སྟངས་མང་པོ་རེད། གཞུང་ལུགས་ཁག་དེ་ཚོ་ལ་ད་ཡོངས་གྲགས་དེ་ང་ཚོ་ག་རེ་བཤད་དགོས་རེད། མདོ་སྡེ་རྒྱན་གྱི་ལུང་དེ་དྲང་དགོས་རེད། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པར་བརྩོན་བྱེད་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་ངལ་སྤོང་ལ་བརྟེན། དེ་ནི་དོན་ཚན་10ཡོད་རེད་ད། དགེ་རྒན་ཅིག་ཡིན་ན་དེའི་དོན་ཚན་10དེ་ཚང་དགོས་ཀྱི་རེད། དེ་དོན་ཚན་10དེ་ཚང་གི་མེད་ན་ཚང་ཡག་གི་ཐབས་ཤེས་བྱས་ནས་སོ་སོ་འབད་བརྩོན་བྱེད་དགོས་ཀྱི་རེད་ད། སྐབས་དེར་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས། ད་ལན་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པ་འདིའི་ཐོག་ལ་གཙོ་བོར་སློབ་ཕྲུག་རྣམས་ལ་སྤུས་ཚད་ལྡན་པའི་ཤེས་ཡོན་མཁོ་སྤྲོད་ཡོང་ཐབས་ལ་དམིགས་ཏེ་གྲོས་གཞི་གཙོ་བོ་བཞི་ཁུར་ཡོད་པ་གསལ་སྟོན་དང་སྦྲགས། གྲོས་གཞི་དེ་དག་གི་ནང་གསེས་རེ་རེའི་སྐོར་ལ་ཡང་འགྲེལ་བརྗོད་གནང་ཡོད་པ་རེད། ཚོགས་ཆེན་བརྒྱད་པའི་ཐོག་ལ་གྲོས་གཞི་ད་ང་ཚོ་རིམ་པ་བཞི་བཟོས་ཡོད་རེད། ད་གྲོས་གཞི་དེ་ལ་ཁྱེད་རང་ཚོ་གཟིགས་པ་འདྲ་བྱས་ན། ད་སྔོན་མ་སློབ་གྲྭ་སོ་སོ་གནང་བསྡད་པ་དང་དུས་རྒྱུན་དུ་ཤེས་རིག་ལས་ཁུངས་ཀྱིས་མར་ལམ་སྟོན་ཞུ་བསྡད་པ་ཤ་སྟག་ཅིག་ད་དེ་ཡང་བསྐྱར་གང་གྲོས་བསྡུར་བྱས་ཡོད་རེད་དགོངས་མ་སྲིད་པ་མ་རེད། ཡིན་ན་ཡང་ཤེས་རིག་ལས་ཁུངས་དེ་ད་དེ་གྲོས་གཞི་དེ་བཟོས་པའི་སྐབས་ལ་བསམ་བློ་མང་པོ་ཞིག་བཏང་ནས། ཤེས་ཡོན་ཚད་ལྡན་ཅིག་སྤྲད་དགོས་ཀྱི་ཡིན་ན། ད་དེ་ཚོ་དེ་ད་ལྟ་གྲོས་གཞི་ནང་ལ་བྲིས་བཞག་པ་དེ་ཚོ་ལག་ལེན་ཡག་པོ་ཅིག་བསྟར་ཐུབ། ཚད་ལྡན་ཅིག་བསྟར་ཐུབ་ཡ། སྤུས་ཚད་ལྡན་པའི་ཤེས་ཡོན་ཅིག་ང་ཚོ་སྤྲད་ཐུབ་ཡ། ད་འདི་གྲོས་གཞི་འདིའི་ནང་ལ་ཡང་ང་ཚོ་སྤུངས་ ཉིན་གྲངས་གསུམ་རིང་ལ་འཚོགས་བཞིན་པའི་ཤེས་རིག་ཚོགས་ཆེན་འདིའི་ཐོག་ལ་རྒྱ་བལ་གཉིས་ཀྱི་བོད་སློབ་སྡེ་ཁག་བཞི་དང་སྒེར་སློབ་ཁག་བོད་རིགས་མཐོ་སློབ་བཅས་ནས་སློབ་སྤྱི་དང་དགེ་ཆེ་དགེ་རྒན་སོགས་ཁྱོན་མི་གྲངས་206་མཉམ་ཞུགས་གནང་འདུག་ཅིང་། ཚོགས་ཆེན་འདིའི་གྲོས་གཞི་ཁག་གི་སྐོར་ལ་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གསལ། ང་ཚོ་གྲོས་གཞི་ཁག་བཞི་ཅིག་ཡོད་རེད། ད་གྲོས་གཞི་དང་པོ་དེ་འདྲ་བོ་ཆ་བཞག་པ་ཡིན་ན་སློབ་གྲྭ་ཁག་ཟླ་སྒྲིལ་གཏོང་ཕྱོགས་དང་འབྲེལ་བའི་གི་ཐོག་ནས་ཡང་ཅིག་ཤེས་ཡོན་གྱི་སྤུས་ཚད་ཡར་རྒྱས་གཏོང་ཕྱོགས་རེད། ད་ག་ནང་བཞིན་གྱི་སློབ་མ་དབུ་ཞྭ་གི་ཐབས་ལམ་བསྟེན་ཕྱོགས་རེད། ད་ག་ནང་བཞིན་གྱི་ཉེས་ཆད་བཏང་མ་དགོས་པའི་གི་ཐབས་ལམ་ཐོག་ནས་སློབ་ཁྲིད་གནང་ཕྱོགས་རེད། ཆོས་ལུགས་སློབ་མ་དེ་བཟང་སྤྱོད་སློབ་སྤེལ་གནང་ཕྱོགས་རེད། དེ་འདྲའི་གི་ང་ཚོ་གྲོས་གཞི་གཅིག་ཆགས་བསྡད་ཀྱི་ཡོད་རེད། ད་གྲོས་གཞི་གཉིས་པ་འདྲ་བོ་དེ་ཆ་བཞག་པ་ཡིན་ན། ཕལ་ཆེར་འདི་ཡིན་པ་ཡོད། ད་གང་ཅི་ང་ཚོ་ད་ལྟའི་ཆ་ལ་ཅིག་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་མང་པོ་ཅིག་ད་ཐོན་བསྡད་ཀྱི་འདུག་ད་ནང་བཞིན་གྱི་ད་ལྟའི་ཆ་ལ་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་རེད། ཨ་ནི་ཨིན་ཊར་ནེཊ་ལབ་དགོས་རེད། ད་དེ་འདྲའི་གི་ཐོག་ནས་ཡང་ཕྲུ་གུ་མང་པོ་ཅིག་ལ་ཅིག་འཆར་ཤེལ་སི་ཀི་རིན་ཊའིམ་མང་དྲགས་པའི་རྐྱེན་པས་ཀྱི་ཡང་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད། འདིའི་གདོང་ལེན་གནང་སྟངས་ཀྱི་ཐོག་ནས་ཡང་ང་ཚོ་གྲོས་གཞི་ཅིག་འཁེལ་ཡོད་རེད། ད་ནང་བཞིན་གྱི་གྲོས་གཞི་གསུམ་པ་འདྲ་བོ་ཡིན་པ་ཡིན་ན་ད་Information and Communication Technology ལབ་རེད་བ། ICT། འདི་སློབ་ཁྲིད་ཀྱི་ཐབས་ལམ་ནང་ལ་ང་ཚོ་ག་འདྲས་བེད་སྤྱོད་གཏང་དགོས་འདུག་འདི་བེད་སྤྱོད་བཏང་བ་ལ་དཀའ་ངལ་ག་རེ་ག་རེ་འདུག་འདི་བེད་སྤྱོད་བཏང་བ་ལ་ཡང་ང་ཚོ་ཅིག་དཀའ་ངལ་འདི་ཚོ་གདོང་ལེན་བྱེད་ཡ་ལ་ཐབས་ལམ་ག་རེ་ག་རེ་འདུག་དེ་འདྲའི་གི་ང་ཚོ་གྲོས་གཞི་གསུམ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། གྲོས་གཞི་བཞི་པ་འདྲ་བོ་འདིའི་ནང་ལ་ཡང་ང་ཚོ་ནང་གསེས་འདྲ་བོ་ཅིག་དབྱེ་བྱས། ད་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད། ཟླ་ཉིན་ནས་བྱས་བྱས་གང་ཅི་བོད་ནང་ལོགས་ལ་ཅིག་རྒྱ་ནག་གི་བཙན་དབང་གི་འོག་ནས་ཨ་ནི་བཅའ་སྡོད་སློབ་གྲྭ་ལ་བོད་ཕྲུག་མང་པོ་ཅིག་ད་ཕར་ཁྲིད་བྱས་དེ་འདྲའི་གི་ད་ང་ཚོ་རིག་གཞུང་རྩ་མེད་བཏང་ཡ་ངོ་བོ་བརླག་ཡ་དེ་འདྲའི་གི་ཉེན་ཁ་ཤུགས་ཆེན་པོ་ཡོད་དུས་ཨ་ནི་འདི་ལ་ཁ་གཏད་ཐོག་ནས་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད། བཙན་བྱོལ་ནང་ལ་སློབ་གྲྭ་ཁག་གི་ངོ་བོ་སྲུང་སྐྱོབ་བྱེད་ཆེད་དུ་ག་རེ་གནང་ཐུབ་ཀྱི་རེད་ལབ་ཡ་འདི་གཅིག་རེད། ཆ་ཤས་གཅིག་ཨ་ནི་ཆ་ཤས་གཉིས་པ་འདི་གང་ཅི་སློབ་གྲྭའི་དགེ་རྒན་དང་ད་སློབ་གྲྭའི་ནང་ལ་ཕྱག་ལས་གནང་བཞིན་པའི་གི་དགེ་རྒན་ཚོ་གི་མཚན་མཐོང་དང་ཆེ་མཐོང་དང་འབྲེལ་བའི་ཐོག་ནས་ཅིག་ང་རང་ཚོ་རང་གི་ཨ་ནི་དགེ་རྒན་ཉིན་མོ་སྲུང་བརྩི་ཞུ་ཕྱོགས་འདི་འདྲས་བྱས་བྱས་ད་གང་ཅི་ང་ཚོ་གྲོས་གཞི་བཞི་ཅིག་ཐོག་ལ་ཨ་ནི་ཉིན་གུང་རྒྱབ་ཀྱི་ཨ་ནི་ཚོགས་ཐེངས་འདི་ཚོ་ནང་ལོགས་ལ་ང་ཚོ་གྲོས་བསྡུར་སྦྱང་བཤད་བྱས། ཨ་ནི་གྲོས་བསྡུར་བྱས་པའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་བསམ་འཆར་ག་རེ་བྱུང་བ་འདི་ཡར་ཕྱོགས་སྒྲིག་བྱས་བྱས་ང་ཚོ་གྲོས་ཆོད་གཏན་འབེབས་བྱས་དེ་འདྲས་ཀྱི་ལས་རིམ་ཡོད་ཟེར་ནས་ཞུ་ཡ་ཡིན། སྤྱིར་ལོ་ལྔ་རེའི་མཚམས་སུ་ཐེངས་རེར་འཚོགས་བཞིན་པའི་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་འདི་བཞིན་ཐོག་མར་ཕྱི་ལོ་1964་ལོ་ནས་དབུ་འཛུགས་བསྐྱངས་པ་ཞིག་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཁ་ཉིན་ཕྱི་ཚེས་5་རེས་གཟའ་ཉི་མའི་ཉིན་འཇར་མ་ནི་གྲོང་ཁྱེར་མུ་ནིག་ཏུ་འཇར་མན་རང་དབང་མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་མར་ཏིན་ཧེ་གིན་ལགས་དང་། འཇར་མ་ནི་གྲོང་ཁྱེར་སི་ཊུད་གར་དུ་འཇར་མན་རང་དབང་མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་དང་། འཇར་མན་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་ལྕམ་སྐུ་རེ་ནེ་ཏཱ་ཨལ་ཊ་ལགས་བཅས་སོ་སོར་མཇལ་འཕྲད་ཀྱིས་འབྲེལ་ལམ་གསར་འཛུགས་གནང་ཐུབ་པ་བྱུང་འདུག་སྤྱིར་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཕྱི་ཚེས་5་ཉིན་འཇར་མ་ནི་གྲོང་ཁྱེར་མུ་ནིག་ཏུ་ཕེབས་འབྱོར་བྱུང་ཞིང་། སྐབས་དེར་གནམ་ཐང་དུ་སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་བསྟན་འཛིན་ཆོས་བཟང་ལགས་དང་། འཇར་ཁུལ་བོད་རིགས་ཚོགས་པའི་མུན་ཆེན་ས་གནས་ཀྱི་ཚོགས་གཙོ་རྣམ་རྒྱལ་ས་ཁང་ལགས་ཀྱིས་གཙོས་པའི་ཚོགས་པའི་རྒྱུན་ལས་ལས་ཟུར་རྣམ་པ་དང་ནང་བཞིན་ཐེངས་འདིའི་གཞུང་འབྲེལ་འཚམས་གཟིགས་གོ་སྒྲིག་གནང་མཁན་Friedrich Naumann Foundation་ཞེས་པའི་འཇར་མན་རོགས་ཚོགས་ཀྱི་སྐུ་ཚབ་སོགས་ནས་ཕེབས་བསུ་ཞུས་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་ཉིན་གྲངས་གསུམ་རིང་གོ་སྒྲིག་ཞུས་པའི་རྒྱ་གར་བྱང་ཕྱོགས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཟབ་སྦྱོང་མཇུག་སྒྲིལ་འདུག་དེ་ཡང་ཉེ་ལམ་ཕྱི་ཚེས་3་ནས་5་བར་གོ་སྒྲིག་ཞུས་པའི་རྒྱ་གར་བྱང་ཕྱོགས་སུ་ཡོད་པའི་ཤེས་ཡོན་ལྟེ་གནས་ཁག་ཏུ་སློབ་གཉེར་གནང་བཞིན་པའི་རང་རེའི་གཞོན་སྐྱེས་རྣམས་ལ་བོད་དོན་ཞུ་གཏུག་གནང་ཕྱོགས་དང་འགོ་ཁྲིད་ཀྱི་ནུས་པ་གོང་མཐོར་དང་ནང་བཞིན་འཚེ་མེད་ཞི་བའི་ལམ་ནས་འབྲེལ་ལམ་གནང་ཕྱོགས་སོགས་ཀྱི་ཟབ་སྦྱོང་འདིའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་ཕྱི་དྲིལ་དྲུང་པ་བསྟན་འཛིན་ལེགས་བཤད་ལགས་ཕེབས་ཞུགས་ཀྱིས། རྒྱ་གར་བྱང་ཕྱོགས་ཁུལ་དུ་བོད་དོན་ཞུ་གཏུག་གི་ནུས་པ་མཐོར་འདེགས་དང་མཐོ་སློབ་ཏུ་འགྲིམ་བཞིན་པའི་རྒྱ་གར་གྱི་གཞོན་སྐྱེས་རྣམས་དང་འབྲེལ་ལམ་དམ་ཟབ་ཏུ་བསྐྱོད་པའི་གལ་གནད་སྐོར་ལ་གསུངས་ཤིང་། གཞོན་སྐྱེས་རྣམས་ནས་རང་མི་རིགས་ཀྱི་ལོ་རྒྱུས་དང་ཐུན་མོང་མ་ཡིན་པའི་རིག་གཞུང་དང་ནང་བཞིན་ས་གནས་ཀྱི་འཛིན་སྐྱོང་སྒྲོམ་གཞི་ལ་རྒྱུས་ལོན་གྱིས་བོད་དོན་འཐབ་རྩོད་མདུན་སྐྱེལ་དགོས་པའི་འོས་འགན་སྐོར་ལ་གསུང་བཤད་གནང་འདུག་ཉིན་གྲངས་གསུམ་གྱི་ཟབ་སྦྱོང་འདིའི་ཐོག་ལ་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་སུ་ཇིད་ཀུ་མར་ལགས་ཀྱིས་བོད་ཀྱི་གནད་དོན་གལ་གནད་ཇི་ཆགས་རྒྱ་གར་གྱི་ཆབ་སྲིད་མི་སྣའི་ཁྲོད་བོད་དོན་ལ་གཟིགས་ཚུལ་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་དང་། ཕྱི་དྲིལ་དྲུང་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ས་གནས་དང་རྒྱལ་ཡོངས་རིམ་པའི་ཐོག་ནས་བོད་དོན་ཞུ་གཏུག་ཐད་ལ་སློབ་སྟོན། ཀལ་ཀ་ཏ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ལས་རོགས་འཇིགས་མེད་ཡེ་ཤེས་བླ་མ་ལགས་ཀྱིས་ཉེ་རབས་བོད་ཀྱི་ལོ་རྒྱུས་དང་བོད་དོན་བདེན་མཐའ་གསལ་ཐབས་སུ་ཧི་མ་ལ་ཡའི་རི་རྒྱུད་ཀྱི་གལ་གནད་སྐོར་ལ་གསུང་བཤད། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ཁོར་ཡུག་ཉམས་ཞིབ་པ་བློ་བཟང་དབྱངས་མཚོ་ལགས་ཀྱིས་བོད་ཀྱི་སྣོད་བཅུད་མ་ལག་སྲུང་སྐྱོབ་སྐོར་ལ་གསུང་བཤད། ཕྱི་དྲིལ་བོད་དོན་ཞུ་གཏུག་ལས་བྱེད་བསྟན་འཛིན་ཀུན་མཁྱེན་ལགས་དང་བསྟན་འཛིན་རིན་ཆེན་ལགས་རྣམ་གཉིས་ནས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་དང་བླངས་བོད་དོན་ཞུ་གཏུག་གི་ལས་གཞིའི་སྐོར་ལ་གསུང་བཤད་བཅས་གནང་འདུག་ གཞན་ཡང་ཟབ་སྦྱོང་ཐོག་ལ་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་གི་འགན་འཛིན་ཀརྨ་ལེགས་བཤད་ལགས་དང་བསྟན་འཛིན་དབྱངས་སྐྱིད་ལགས་རྣམ་གཉིས་ནས་ཞུ་གཏུག་གི་ཐབས་ཇུས་དང་འགོ་ཁྲིད་ཀྱི་ནུས་པ་གོང་འཕེལ། འཚེ་མེད་ཞི་བའི་སྒོ་ནས་འབྲེལ་ལམ་གནང་ཐབས་སྐོར་ལ་ཟབ་ཁྲིད་གནང་འདུག་ལ། ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་བཀྲ་ཤིས་བདེ་སྐྱིད་ལགས་ཀྱིས་རྒྱ་གར་གྲོས་ཚོགས་འཐུས་མི་དང་ཆབ་སྲིད་དབུ་ཁྲིད་རྣམས་ལ་བོད་དོན་ཞུ་གཏུག་གནང་ཕྱོགས་སྐོར་ལ་ཟབ་ཁྲིད། བོད་དོན་ལས་འགུལ་ལྟེ་གནས་ཁང་གི་དྲ་ལམ་བདེ་འཇགས་ལྟ་ཞིབ་པ་བསྟན་འཛིན་མཐའ་ཡས་ལགས་ཀྱིས་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཞུ་གཏུག་གི་ཐབས་ཇུས་དང་དྲ་ཐོག་ཏུ་བོད་དོན་ཁྱབ་སྤེལ་གྱི་ཐབས་ལམ་སྐོར་ལ་ཟབ་ཁྲིད་བཅས་གནང་ཡོད་པ་རེད། འདས་པའི་ཉིན་གྲངས་གསུམ་ནང་གི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཟབ་སྦྱོང་འདིའི་ཐོག་ལ་བཞུགས་སྒར་རྡ་རམ་ས་ལ་དང་ལྡི་ལི། པུ་ནེ། འབྲས་ལྗོངས། ཨོ་རི་ས། ཇེ་པུར། ལ་དྭགས་བཅས་ནས་ཁྱོན་གཞོན་སྐྱེས་35་མཉམ་ཞུགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།